བྱམས་ལྡན་ཕ་མའི་བཀའ་དྲིན་ཤེས་ཤིང་དྲིན་གཟོའི་ཐབས་ལམ་ལ་མཉམ་འཛོམས་བྱས་པའི་འདུར་བཞུགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་པར། རང་ངོས་ནས་མཚོན་ན་ངོ་མ་ཅིག་སྐྱེས་སྦྱང་གི་ཡོན་ཏན་སྣ་གཅིག་ཀྱང་མེད་པའི་རྨོངས་རྟུལ་ཞིག་ཡིན་པའི་རྒྱུ་མཚན་དེས། ཁྱེད་རྣམ་པ་ཚོ་ལ་བསླབ་བྱ་ལམ་སྟོན་དང་བསྟན་པ་སེམས་ཅན་དྲིན་ལྡན་ཕ་མ་ཚོ་ལ་ཞབས་ཕྱི་ཡོང་ངེས་ཀྱི་བསླབ་སྟོན་ཅི་ཡང་ཡོད་ནི་མ་རེད་དེ། ད་འོན་ཀྱང་འདི་འདྲའི་མཛད་སྒོའི་བྱ་བ་དང་། འདི་འདྲའི་ཅིག་བསམ་སྦྱོར་ལ་སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་ཡོད། རྒྱུ་མཚན་དེའི་ཕྱིར་ན། དེ་རིང་ཡང་དེ་གི་ཁོང་རྣམ་པ་ཚོའི་འཆར་གཞིའི་ནང་བཞིན་དུ། མེད་ཐབས་མེད་པའི་དྲིན་གཟོ་ཞེས་པའི་ཁ་བྱང་ཞིག་གི་སྟེང་ནས། རང་གི་བསམ་ཚུལ་མདོར་བསྡུས་ཏེ་དོན་ཚན་དྲུག་ཏུ་དྲིལ་ནས་ཞུས་ན་བསམ་ཡོད། དེས་ན་དེའི་དོན་ཚན་དང་པོ་རྟེན་འབྱུང་ལྟོས་གྲུབ་ཀྱི་ཕྱོགས་ནས་མཚོན་ཙམ་ཞིག་ཞུ་རྒྱུ་དེ་ཡིན། དེ་ཡང་ང་ཚོ་འགྲོ་བ་སྤྱི་དང་མིའི་འགྲོ་བ་ཚང་མ་ལ་གནས་སྐབས་ཀྱི་ཕན་པ་དང་གཏན་བདེ་མཐར་ཐུག་པ་ཞིག་ཐོབ་དགོས་ནས་བཟུང་། དེའི་ཐབས་ལམ་མ་ནོར་བ་ཡོད་ན་དེའི་ཕྱོགས་ལ་མེད་ན་ཐབས་ཆག་གི་བདག་ཉིད་དུ་གྱུར་པ་ནི་རིན་ཆེན་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་པ་དེ་ཁྱེད་རྣམ་པ་འདིར་བཞུགས་ཡོངས་སུ་རྫོགས་པ་ཐམས་ཅད་པོས་གཟུར་གནས་བསམ་པའི་བསམ་བློ་བཏང་ན་ངོས་ཟིན་རྒྱུ་དེ་འདྲ་རེད། དེ་ཡིན་ན་དེ་འདྲའི་རིན་ཆེན་བྱང་ཆུབ་ཀྱི་སེམས་དེའི་རྒྱུད་ལ་ཡང་སྙིང་རྗེ་མེད་ཐབས་མེད་པ། དེའི་རྒྱུད་ལ་ཡང་བྱམས་པ་མེད་ཐབས་མེད་པ། དེའི་རྒྱུད་ལ་ནི་བྱིས་པ་ཤེས་ཤིང་དྲིན་དུ་གཟོ་བ་ད་མེད་ཐབས་མེད་པ། དེའི་རྒྱུར་སེམས་ཅན་ཐམས་ཅད་པོ་ཕ་མར་ཤེས་པའི་ད་བསམ་པ་དེ་མེད་ཐབས་མེད་པ་ཡིན་དུས། དེ་འདྲའི་སེམས་ཅན་ཐམས་ཅད་ང་ཚོས་ཅིག་ཕ་མར་ཤེས་པའི་ད་བྱམས་བརྩེ་ཡག་པ་ཟིག་ཡོད་དགོས་ན། དེའི་རྒྱུད་ལ་ད་ལྟ་ང་ཚོའི་རྩ་བའི་དྲིན་ལྡན་གྱི་ཕ་མ་དེ་ཚོའི་བཀའ་དྲིན་དྲན་པའི་དྲིན་ལན་གཟོ་འདོད་ཀྱི་ཀུན་སློང་རྣམ་པར་དག་པ་ཞིག་དེ་གི་དེ་ཡོད་རྒྱུ་དེ་ནི་ཧ་ལས་པའི་དེ་གལ་ཆེན་དོན་གྱི་སྙིང་པོ་ཞིག་རེད། འོ་ད་དེ་འདྲ་བསམ་ཡོད། དེ་མ་གཏོགས་མིན་ནི་ང་ཚོས་ཅིག་སྤྱིར་དམ་ཆོས་ནང་སྒོས་ཐེག་པ་ཆེན་པོ། འོ་ཡ་དེ་ལས་ཀྱང་ཟེར་དགོས་འདྲ། དེ་རིང་ཁ་སང་འོ་ཡ་འཛམ་གླིང་གི་སྟེང་ཡོངས་སུ་རྫོགས་པ་བོ་ཅིག་འཕེལ་རྒྱས་ཕྱིའི་དངོས་པོ་ཡིན་ན་རེད། ནང་བསམ་པའི་དཔལ་ཡོན་ཡིན་ན་ཅིག་འཕེལ་རྒྱས་ལ་ཁ་ཕྱོགས་ཏེ་འཕེལ་རྒྱས་སུ་འགྲོ་གི་ཡོད་ཟེར་ནས་ཅིག་བསམ་བཟང་གི་བྱ་བ་གཞན་ཕན་གྱི་སྤྱོད་པ་སྣ་ཚོགས་ཟིག་སྒྲུབ་དགོས་ན་ཡང་། རྩ་བ་ངེས་པར་དུ་ནི་བསམ་པ་བཟང་པོ་ཟིག་ལ་རག་ལས་པ་རེད་མིན་ནི། བསམ་པ་དེ་བཟང་པོ་ཚད་ལྡན་ཟིག་མ་འཁྱོངས་ནས་བཟུང་སྟེ་སྦྱོར་བ་དེའང་དེ་ཙམ་དེ་ཙམ་མ་གཏོགས་མེད་པ་ང་ཚོས་མྱོང་བས་གྲུབ་པ་རེད། དེའི་ཕྱིར་ན་ངེས་པར་དུ་ནི་སེམས་ཅན་ཐམས་ཅད་ལ་དེ་འདྲའི་ཅིག་ཕན་ཐོགས་བྱེད་ཀྱི་བསམ་པ་དང་སྦྱོར་བ་སོང་མ་ཟིག་ཡོང་དགོས་ན། ད་ལྟའི་རྩ་བའི་ཕ་མར་གྱུར་པའི་དྲིན་ལྡན་ཕ་མ་དེ་ཚོ་ལ་ངེས་པར་དུ་ནི་འོ་ད་བྱིས་པ་ཤེས་ཤིང་དྲིན་དུ་གཟོ་བའི་དེ་གི་བསམ་པ་ཟིག་འོ་ད་མེད་ཐབས་མེད་པ་རེད་བསམ་རྒྱུ་དེ་རང་གི་དེ་གི་ད་སེམས་ཀྱི་བསམ་ཚུལ་དང་ཟེར། རང་གི་སེམས་ཀྱི་བསམ་ཚུལ་ཙམ་ཞིག་རྐྱང་རྐྱང་ཡང་མ་ཡིན་པར་ནི་འདི་ཅི་ཟིག་བརྗོད་དུས་དེ་རྟེན་འབྱུང་ལྟོས་གྲུབ་ཀྱི་ལམ་ནས་འདང་རྒྱག་ན་ཡང་འོ་ད་འདི་མེད་ཐབས་མེད་པ་འདི་ཕྱིའི་ཕན་བདེ་སྒྲུབ་ཐབས་རེད། འོ་དེ་ནས་ཅི་ཟེར་གནས་སྐབས་མཐར་ཐུག་ཐམས་ཅད་པོ་རང་རང་སོ་སོ་ལ་འོ་ད་ཅིག་མེད་ཐབས་མེད་པའི་བྱ་བ་རླབས་ཆེན། མྱི་ཤེས་ཡོན་ཅན་མྱི་འཇོན་ཐང་ཅན་ཅིག་ཕུལ་བྱུང་རླབས་ཆེན་གྱི་མཛད་འཕྲིན་ཞིག་ལ་མཚོན་ན་ཡང་ཡོད་ན་དེ་ཆོག་མེད་ན་ཐབས་ཆག་པའི་བདག་ཉིད་དུ་དྲག་ཤིང་གྲུབ་པ་ཞིག་ལོས་ཡིན་བསམ་ས་དེའི་ཐོག་ནས་ད་དེ་གི་ཕན་བདེའི་ཐབས་ལམ་མ་ནོར་བ་དེ་བྱམས་ལྡན་ཕ་མའི་དྲིན་ལན་ཤེས་ཤིང་དྲིན་གཟོ་འདོད་ཡོད་པ་འདི་ཁོ་ན་ལ་རག་ལས་ཡོད་གི་བསམ་རྒྱུ་དེ་དོན་ཚན་དང་པོ་ཡིན། ད་དོན་ཚན་གཉིས་པའི་དབང་དུ་བཏང་ན། དེ་ལྟར་དེ་གི་དྲིན་ལྡན་ཕ་མ་དེ་ཚོ་ད་ང་ཚོས་འདི་ནས་བཤད་དུས་ཅིག་མ་དང་མ་ཟེར་བཤད་ནི་རེད་དེ། འོན་ཀྱང་མ་ཟེར་བཤད་ན་ཡང་ཕ་ལྷག་སོང་ནི་ཞིག་མ་རེད་བསམ། འོ་ཡ། མདོར་ན་ང་ཚོ་སྐྱེ་བ་ལ་ཐོག་མ་མེད། དེའི་བར་དུ་ལས་ཉོན་གྱི་གཞན་དབང་དུ་གྱུར་ནས་འོ་ད་སྐྱེ་བ་ཇི་ལྟར་བླངས། དེ་འདྲའི་དེའི་དབང་དུ་བཏང་ན་ཡང་མ་མ་གྱུར་པ་མེད་དུས་ཕ་དེ་ལྷག་སོང་བ་ཞིག་མ་རེད་དེ། འོན་ཀྱང་ང་ཚོའི་ཐ་སྙད་ཀྱི་དབང་དུ་བཏང་ན་རེད། བསམ་སྦྱོར་གང་གི་ཕྱོགས་ནས་ཕན་བདེའི་ལམ་ཁ་དེ་འོ་དེ་གི་ཕ་དང་མ་དེ་ཚོ་ལ་ཁྱད་པར་རྩ་བ་ནས་མི་འདུག་བསམ་སོང་། དེས་ན་ངེས་པར་དུ་ནི་རང་རང་སོ་སོའི་བྱམས་ལྡན་གྱི་ནི་འོ་ད་ཕ་མ་དེ་ཚོ་བྱིས་པ་ཤེས་ཤིང་ཅིག་དྲིན་དུ་གཟོ་བ་འདི་འདྲའི་དེ་གི་དེ་ནི་ཅིག་ལམ་ཁ་ལ་ཁ་ཕྱོགས་ན་དེའི་ཕན་ཡོན་རྣམས་ད་དགོས་པ་མདོར་བསྡུས་ན། འོ་འཇིག་རྟེན་མྱི་ལུགས་རེད། དམ་པའི་ལྷ་ལུགས་རེད། དེ་གི་དེ་ལུགས་གཉིས་ཀྱི་འོ་དེ་གི་གནད་མཐའ་དག་ཡང་སྙིང་ཕུན་སུམ་ཚོགས་པ་དེ་འདི་ཁོ་ན་ལ་འདི་ཟེར། དེའང་སྔོན་གནས་ཀྱི་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་སོགས་པའི་མི་ཆོས་གཙང་མ་16་གི་ད་སོང་ན། འོ་16་གི་ནང་གི་ཕ་མ་ལ་དྲིན་ལན་འཇལ་བ་ཟེར་རྒྱུ་དེ་མི་ཆོས་གཙང་མ་16་གི་ནང་གི་གསུམ་པ་བཞག་ཡོད་ནོ། འདི་མི་གཞི་ཀུན་སྤྱོད་ཀྱི་ཡང་སྙིང་ལ་བཞག་ཡོད་ནོ་ད། དེ་ནས་དམ་པའི་ལྷ་ཆོས་ཀྱི་དབང་དུ་བཏང་ན་ཡང་དམ་ཆོས་མངོན་པ་ལ་སོགས་པའི་སྐབས་ན། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན་གསུངས་པས། ཞིང་དམ་པ་ཡུལ་གཉན་པོ་ཕུན་སུམ་ཚོགས་པ་ཉིད་དུ་གསུངས། གསུངས་པས་མ་ཚད་ང་ཚོའི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་མ་ཡུམ་གྱི་དྲིན་ལན་གཟོ་བའི་ཕྱིར་དུ་33་གྱི་ལྷག་གནས་སུ་འོ་དེ་དབྱར་གནས་ལ་བཞུགས་པ་ལ་སོགས་པ། ད་མདོར་ན་གནས་སྐབས་དང་མཐར་ཐུག་གནའ་དེང་ཆོས་སྲིད་གང་ལ་མཚོན་ན་ཕ་མའི་རིན་ཐང་གཞལ་དུ་མེད་ཚུལ་རིགས་པ་ཡང་དག་གི་ལམ་ནས་ཅིག་ངོས་བཟུང་ཚུལ་དང་། ངོས་ཟིན་ཚར་ངེས་པ་རྙེད་རྒྱུ་གལ་ཆེན་ནང་གི་དོན་ཆེན་ཞིག་རེད་བསམ་མ་གཏོགས་མིན་ནི་ང་ཚོ་ཆོས་ལུགས་པ་རྐྱང་རྐྱང་གི་བསམ་ཚུལ་ཞིག་རྩ་བ་ཉིད་ནས་མ་ཡིན་པར། འདི་སོགས་ཀྱི་རྟེན་འབྱུང་ལྟོས་གྲུབ་ཀྱི་ལྟ་བ་རྒྱུ་འབྲས་སུ་འབྲེལ་བ་ལུགས་འབྱུང་ལུགས་ལྡོག་གི་ཚུལ་དུ་ཕན་བདེ་ཐོབ་པའི་ཐབས་ལམ་གང་ལ་འདང་རྒྱག་རྒྱུ་ན་ངེས་པར་དུ་ནི་འོ་ད་བྱིས་པ་ཤེས་ཡོན་དྲིན་དུ་གཟོ་བའི་བསམ་པ་དེ་མེད་ཐབས་མེད་པ་སྦྱོར་བ་དེ་ལ་བརྩོན་རྒྱུ་དེ་གལ་ཆེན་དོན་གྱི་སྙིང་བོ་ཞིག་རེད་བསམ་རྒྱུ་དེ་དོན་ཚན་གཉིས་པ་ཡིན། ད་དོན་ཚན་གསུམ་པ་དྲིན་གཟོའི་རིན་ཐང་གི་ལྟ་བ་འཕེལ་རྒྱས་སུ་གཏོང་ཕྱོགས་ཀྱི་སྐོར་གྱི་བསམ་ཚུལ་ཟིག་མདོར་བསྡུས་ཞུས་ན་བསམ་ཡོད། ད་དེ་ནི་དེ་རིང་ཁ་སང་ན་གཞོན་ཚོའི་སེམས་ན་ཅིག་བྱིས་པ་ཤེས་ཤིང་དྲིན་གཟོ་གི་ལྟ་ཚུལ་དེ་ཇེ་ཞན་ནས་ཇེ་ཞན་ན་འགྲོ་གི་ཡོད་དུས། དེ་འདྲའི་དྲིན་གཟོའི་རིན་ཐང་གི་ལྟ་བ་འཕེལ་རྒྱས་སུ་བཏང་བའི་སྐོར་ལ་གནད་བསྡུ་ན་འཇིག་རྟེན་ཡང་དག་གི་ལྟ་བའམ་རྟེན་འབྱུང་ལྟོས་གྲུབ་ཀྱི་རིགས་པ། འོ་ཡ། དེ་ལ་དེ་གི་དེ་ནི་རང་ཉིད་ཡང་མཁས། གཞན་ལ་ཡང་ཅིག་གནའ་དེང་གི་རིགས་པ་ཡང་དག་ཁྲིམས་མཐུན་ལུགས་མཐུན་དང་བཅས་པའི་སྒོ་ནས་ཟེར་དགོས་ནི་རེད། འོ་དེ་གི་སློབ་གསོ་གཏོང་རྒྱུ་མ་ཚད་ཟེར་དགོས་ནི། ཐམས་ཟིག་འདི་ན་ཁར་སང་ང་སིར་ལམ་ཡོང་དུས་འདི་ན་ཅིག་བྱང་དམག་ཟེར་རྒྱུ་དེ་མོ་གི་སྒྲ་ཟིག་དེ་གི་དེ་ཚོར་ར། དེ་མ་གཏོགས་མ་ཚོར། ད་དེ་སོགས་ལོ་རྒྱུས་གསོན་པོ་བདེན་དཔང་ཨེ་ཡོད་བསམ་ནས་ད་འདི་ན་ནགས་ཚང་ཞི་ལི་ཟེར་རྒྱུ་གན་དེ་གི་དེ་ཡོད་གི། ཁོ་བདེན་དཔང་ཡིན་རེད། ཁོ་མྱིག་གིས་རིག་ནས་ཁོ་ཨ་ཕས་དེ་དེ་གི་མར་རྒན་ཟེར་དགོས་ན་དེ་ཨ་ཡིག་དེ་དེ་རེད། སྡུག་བསྔལ་མྱོང་བའི་ཤི་མ་ཐག་དེ་བསད་ནི་རེད། དེ་ཞ་ཞི་དེ་དངོས་སུ་དེ་གི་དེ་སྲུང་སྐྱོབ་པའི་མར་རྒན་གི་དེ་མོ་བསྡད་ཡོད་གི་ཟེར། ཐམ་ངེད་གཉིས་ཁ་བརྡ་ཡིན་ནི་ཡིན། འོ་ད་དེ་ལ་སོགས་པའི་དེ་གི་དེ་བརྙན་དང་འོ་དེ་གི་རྒྱུ་མཚན་རྒྱབ་ལྗོངས་ཡོད་པ་བདེན་དཔང་ཡོད་པ་འདི་མོ་ལ་སོགས་པའི་ཐོག་ནས་ང་ཚོས་ངོ་སྤྲོད་བྱས་ན་འོ་ཅིག་ཐུན་མོང་མ་ཡིན་པའི་ཡིད་ཆེས་རྙེད་རྒྱུ། འོ་ད་དེ་ནས་རང་རང་སོ་སོ་ལ་ངོས་ཟིན་ཐོབ་རྒྱུ་དེ་མོ་གི་བྱ་བ་དེ་གི་གནང་གི་ཡོད་གི་མོ། དེ་འདྲའི་དེ་གི་ཐབས་ལམ་ལ་བརྩོན་རྒྱུ་དེ་སོགས། ད་དྲིན་གཟོའི་རིན་ཐང་གི་ལྟ་བ་འཕེལ་རྒྱས་སུ་གཏོང་ཕྱོགས་ཀྱི་ནི་ཆི་ཟེར་ཟེར་རྒྱུ་ན། འོ་ཡ། དེ་གི་དེར་ཅིག་བསམ་ཚུལ་ཙམ་ཟིག་དེ་གི་དེ་ནི་རང་གིས་ད་མདོར་བསྡུས་ཙམ་ཟིག་ཞུས་ནི་ཡིན་མིན་ནི། མདོར་ན་ངོ་མའི་ཨ་མ་དེ་དྲིན་ཆེ་ཟིག་ཆི་མེད་ཆི་ཟིག་ང་ཨ་མའི་ནུ་མ་ཟིག་བསྣུན་ཡོད་ཟེར་རྒྱུ་འདྲ་ཟིག་མ་གཏོགས་མིན་ནི། འོ་ཡ། ཅིག་འུ་ཅག་ག་ལུས་སྐྱེས་པ། སྲོག་སྦྱིན་པ། ཡོ་བྱད་བསྟན་པ། བླང་དོར་བསླབ་པ། བྱམས་བརྩེས་བསྐྱངས་པ་ལ་སོགས་པའི་བཀའ་དྲིན་གང་ཡང་མི་ཤེས་ནས་རྨོངས་འདུག་ནི་མང་ཡོད་འདྲ་མོ། དེས་ན་ངེས་པར་དུ་དེ་འདྲའི་ཐབས་ལམ་གྱི་རྨོངས་པ་དེ་སེལ་རྒྱུ་དེ་སོགས་གལ་ཆེན་ནང་གི་དོན་ཆེན་ཟིག་ཡིན་ན་བསམ་རྒྱུ་དེ། ད་དོན་ཚན་དེ་གི་དེ་ནི་གསུམ་པ་འདྲ་ཟིག་ཡིན། དོན་ཚན་བཞི་བ་བྱམས་ལྡན་ཨ་མའི་དུས་ཆེན་སྐོར་གྱི་བསམ་ཚུལ་དེ་ཐམས་ཅད་པོ་ཅིག་ལྷུམས་སུ་ཞུགས་པ་དང་དབྱར་ལ་གནས་པའི་དུས། ད་མང་བོ་ཟིག་སོང་། ད་དེ་རིང་ཁ་སང་འཛམ་གླིང་རྒྱལ་སྤྱིའི་དུས་ཆེན་གྱི་དབང་དུ་བཏང་ན་ཡང་ཅིག་དྲུག་པའི་གཟའ་ཉི་མ། དེ་གི་ཕ་མ་གཉིས་ཀ་ཟླ་བ་ཉི་མ་གཉིས་ཀྱི་ནང་གི་ཅིག་ཉི་མ་ལྟ་བུའི་དྲོད་ཁོལ། འོ་དེ་མོ་གི་ནི་ཆི་ཟེར་བཟོས་དུས་དེ་ཅིག་ཕུན་སུམ་ཚོགས་པའི་བདག་ཉིད་གྲུབ་པའི་ཕྱིར་ན་ཕའི་དུས་སྟོན་འདི་གཟའ་ཉི་མ་ལ་རོལ་རྒྱུ་འདྲ་འདྲ། དེ་ལ་དེ་མཚུངས་གི་ཅིག་དཔེ་དང་དཔེ་ལེན་གི་སྣ་ཚོགས་རོལ་སྟངས་ཟིག་ཡོད་ཡོད་གི་མོད་དེ། འོན་ཀྱང་དེ་གི་རྣམ་པ་ཚོས་ང་རང་གི་ངོས་ནས་ཡིན་ན་དེ་རོལ་འདི་རོལ་ཟེར་རྒྱུ་ཅི་ཡང་དེ་ག་ལག་ཅི་ཡོད་མེད་གི། ད་ནི་ཟེར་དགོས་རེད། ད་འདིའི་རོལ་སྟངས་གི་ཕྱོགས་ནས་འདང་རྒྱག་ན་ནམ་ཚ་ཡང་སྐྱིད་དུས་ཐམས་ཅད་ཁོམ་དུས་མ་གཏོགས་མིན་ནི་དྲུག་པའི་ཚེས་15་དེ་ཡང་ཅིག་དགེ་འདུན་པའི་སྡེ་འདི་ན་འདི་མོ་ཐམས་ཅད་རྩ་བ་ནས་ཁོམ་ཁན་མེད་དུས་ཅིག་དབྱར་གནས་ལ་བཞུགས་རན་དུ་འདུག་དུས་དེ་མོ་ཟིག་ཡང་ཡིན་རྒྱུ་རེད། དེ་མ་ཚོགས་སྤྱི་ཚོགས་དེ་ཚོ་ཐམ་གི་ནི་ཅིག་ཡང་ཅིག་ཁོམ་མི་ཁོམ་གི་སྐབས་དེ་མོ་ཡོད་ཡོད་རྒྱུ་རེད། ད་མདོར་ན་འདི་མོ་གང་ཡིན་རྒྱུ་ན་ཅིག་དྲུག་པའི་ཚེས་4་སོགས་ཆོས་འཁོར་གི་དུས་ཆེན་ཡིན་དུས་དེ་མོ་ཐམས་ཅད་པོ་སྐྱིད་ཐོག་བདེ་ཐོག་ད་ཅིག་གོ་སྐབས་རེ་ཧུད་རྒྱུ་ཡོད་མེད། ད་འདི་མོ་ཐམས་ཅད་པོ་བྱུང་བསམ་གཞིག་བཏང་ནས། མདོར་ན་ང་ཚོས་འདི་མོ་གི་ནི་བྱམས་ལྡན་ཕ་མའི་དུས་སྟོན་ལ་རོལ་རྒྱུའི་འོ་ཡ་དེ་གི་དེ་ནི་དུས་ཚོད་ཟིག་གཏན་འཁེལ་བྱས་ན། ལོ་རྒྱུས་རྒྱུ་མཚན་གྱི་རྒྱབ་ལྗོངས་དང་ལྡན་པ། ང་ཚོ་ཚང་མ་སྟབས་བདེ་བ་དེ་མོ་ཟིག་བཟོས་ནས་གཏན་འཁེལ་འདིའི་ཕྱོགས་ལ་མང་མོས་གཅིག་མཐུན་ཡོང་ཐུབ་མ་གཏོགས་མིན་ནི་ཡང་ཆོལ་ཁའི་འཐེན་འཁྱེར། ཆོས་བརྒྱུད་ཀྱི་འཐེན་འཁྱེར། ཅིག་རྣམ་པ་སྣ་ཚོགས་ཀྱི་ངོས་ནས་ང་ཚོར་རྒྱབ་སྐྱོར་མེད་པ་མི་བྱེད་པ་ནི་གཅིག་གིས་གཅིག་ལ་རྒྱབ་སྐྱོར་ཡག་པ་ཟིག་ཐོག་ནས་གཏན་འཁེལ་བྱེད་རྒྱུ་དེ་གལ་ཆེན་ནང་གི་དོན་ཆེན་ཡིན་ན་བསམ་རྒྱུ་དེ་བསམ་ཚུལ་བཞི་བ་ཡིན། ད་བསམ་ཚུལ་ལྔ་བ་དུས་ཡུན་ལ་མཚོན་རྒྱུ་ན། དེ་ན་དེ་ཁར་སང་ཟིག་དུས་ཡུན་དང་བྱ་འགུལ་གྱི་སྐོར་ཟིག་ཡོད་གི། ད་ཟུར་དང་པོ་དུས་ཡུན་གྱི་དབང་དུ་བཏང་ན་གང་ཟག་རང་རང་སོ་སོའི་ཁམས་དབང་དང་བསྟུན་ནས། ཕྱིར་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ནི་ང་ཚོས་དེ་གི་བདག་གཞན་མཉམ་བདག་གཞན་བརྗེ་བདག་བས་གཞན་གཅེས་གཞན་དོན་ཁུར་འཁྱེར་གྱི་བསམ་པ་ལ་སྨོན་ལམ་སུན་སྤྱོད་དང་འབད་པ་དོན་གཉེར་བྱེད་རྒྱུ་དེ་ཐེག་པ་ཆེན་པོའི་རིག་གཞུང་རྒྱུན་འཛིན་གྱི་གང་ཟག་ཟིག་གི་བྱེད་ཐབས་རེད། འོ་ཡ། སྒོས་བྱམས་ལྡན་ཕ་མ་དེ་ཚོ་ཤི་མ་སོང་གི་བར་དུ་ནང་སྒོས་སུ་ནི་ཟེར་དགོས་ནི་རེད། ད་ཅིག་སྐྱིད་སྡུག་ལེགས་ཉེས་གང་ཐུག་ན་དེའི་ཐད་སོང་ན། ད་རང་རང་སོ་སོའི་དེ་གི་དེ་ནི་ཅིག་བྱམས་ལྡན་ཕ་མ་འོ་ད་དེ་ཚོ་ལ་ཟེར་རྒྱུ་རེད། དེ་གི་ཅིག་བྱིས་པ་ཤེས་ཤིང་དྲིན་གཟོ་གི་བསམ་པ་ཡོད་རྒྱུ་དེ་གལ་ཆེན་ལོས་ཡིན་བསམ་རྒྱུ་དེ་ཡང་། དེ་ལས་དམིགས་བསལ་གྱི་ང་ཚོའི་དུས་ཚོད་ཟིག་གཏན་འཁེལ་བྱས་ན་ཧ་ཅང་ཡུན་རིང་སོང་ན་ཡང་ཐམས་ཅད་པོ་སྒྱིད་ལུག་འགྱོ་བའི་ཉེན་ཁ་ཡོད་དུས། ཅིག་ཡུན་ཐུང་ཐུང་བའི་མིའི་ཆི་ཟིག་ཡེད་ཁོ་གི། མི་རིགས་འདི་འཛམ་གླིང་གི་སྟེང་ན་ཆི་ཟིག་ཡེད་ཁི་ཡོད་གི། ལྟ་ས་ཉན་ས་མང་བོ་ཡོད་གི་མོ། ཡོད་ན་དེ་མོ་གི་ཕྱོགས་ལ་བསམ་བློ་བཏང་སྟེ་ཁྱེར་འོང་ཅིག་དུས་ཚོད་འདི་སོགས་ཅིག་བཅའ་དག་རེ་བྱས་ན་ལུགས་བཟང་བསམ་རྒྱུ་འདི་འདྲའི་བསམ་ཚུལ། འོ་ད་དེ་མོ་ཟིག་དེ་གི་དེ་ནི་ཡོད་ཟེར་རྒྱུ་དེ་དེ་གི་དེ་དོན་ཚན་ནི་དེ་གི་དེ་ལྔ་བའི་ཟུར་དང་པོ་ཡིན། ད་ དེ་གི་ད་དོན་ཚན་ལྔ་བ་གི་ཟུར་གཉིས་འདྲ་ཟིག་ཡོད་གི་མོ། འདི་ན་དེ་གི་ནི་དུས་ཡུན་དང་བྱ་འགུལ་ཟེར་བོ་མོ། དེ་འདི་བྱ་འགུལ་གི་སྐོར་ལ་འདང་རྒྱག་རྒྱུ་ན་སྤྱིར་དེ་གི་རང་གི་ལུས་གི་སྒོ་ནས་བྱམས་སྐྱོང་རེད། ངག་གི་སྒོ་ནས་ད་ནང་ཟིག་ག་ཟེར་རྒྱུ་རེད། ཅིག་ཨ་ཨེ་དབེ་མི་ཟེར་འོ་དེ་རེད། ད་མདོར་ན་ཅིག་ངག་འཇམ་པོའི་སྒོ་ནས་སེམས་བྱམས་བརྩེ་གི་གཉོར་སྐྱོང་ཡེད་རྒྱུ། འཛམ་གླིང་སྤྱིའི་ཚད་གཞིར་རྒྱལ་ཁབ་ཀྱི་ཁྲིམས་དང་མ་མཐུན་པའི་སྒོ་དེ་ཁྲིམས་དང་མཐུན་པའི་སྒོ་ནས་ཟེར་རྒྱུ་རེད། ཁྲིམས་དང་མཐུན་པའི་སྒོ་ནས་རྣམ་པ་ཚོས་དེ་གི་དེ་ཅིག་མཛད་སྒོ་སྤེལ་དང་དེ་གི་དེ་འདྲའི་དེ་གི་དེ་མི་རིན་ཐང་ཅན་དེ་འདྲའི་མི་ཡོན་ཏན་ཅན་ཚོ་ལ་བཟང་བསྟོད་དང་ནི་ལེགས་སྐྱེས་འབུལ་རྒྱུ་འོ་དེ་མོ་ཡེད་རྒྱུ། དེ་ནས་དེའི་དུས་སྟོན་གྱི་ཐད་སོ་བྱམས་ལྡན་ཨ་མས་གཙོ་བྱས་པའི་ང་ཚོའི་དེ་གི་དེ་ནི་ཅིག་འགྲོ་བ་ཡོངས་ཁྱད་པར་དུ་ནི་ཁོར་ཡུག་ཡོངས་ལ་བདེ་ཐང་མེད་པ་དེ་ཐམས་ཅད་ཤེས་ཁན་འདུག་ག། མགོ་ནད་ཀྱི་རིགས་ཆི་མོ་བྱུང་གི་གོ་ཧན་འདུག་ག། འདིའི་ཕྱོགས་ངེས་པར་དུ་བཏང་སྙོམས་མི་བཞག། རྣམ་པ་ཚོས་བསླབ་བྱ་དང་ལམ་སྟོན་ཡག་པ་ཟིག་རྒྱུན་འཁྱོངས་ཡེད་རྒྱུ་དེ་གལ་ཆེན་པོ་རེད། ད་དོན་ཚན་དྲུག་པ་བྱམས་ལྡན་ཨ་མའི་ལུས་སེམས་བདེ་ཐང་དང་འཕྲོད་བསྟེན་གྱི་སྐོར་གྱི་བསམ་ཚུལ་འདི་འདང་རྒྱག་ན། བུ་བུ་མོ་ཐམས་ཅད་ཀྱི་འོ་ཡ་ཅིག་བདེ་སྐྱིད་དང་ཨ་མའི་ལུས་སེམས་ཀྱི་བདེ་སྐྱིད་མཐར་ཐུག་པ། བུ་བུ་མོ་ཐམས་ཅད་ཀྱི་ལུས་སེམས་ཀྱི་སྡུག་བསྔལ་དང་ཨ་མའི་འོ་དེ་གི་དེ་སེམས་སྡུག་སེམས་ནི་ལེགས་བྱུང་མཐར་ཐུག་པ་ཞིག་ཡིན་པ་ནི་ང་ཚོའི་ཉམས་མྱོང་གི་བྲལ་བ་མོ། དེའི་ཕྱིར་ན་ངེས་པར་དུ་ང་ཚོ་ཚང་མས་རྨང་གཞི་དང་ཀུན་སྤྱོད་ཡག་པ་ཟིག་ཐོག་ནས་ང་ཚོས་ཅིག་བདེ་སྐྱིད་ཀྱི་མདུན་ལམ་ལ་བླང་དོར་མ་ནོར་བའི་སྒོ་ནས་འཚོལ་སྙེག་ཡང་དག་པ་ཟིག་བྱས་ཏེ། དེ་ནས་དེ་གི་རང་རང་སོ་སོ་ཅིག་ལྟོས་བཅས་ཡོངས་ལ་རྒྱུན་ཤེས་ཀྱི་འཕྲོད་བསྟེན་བསླབ་སྟོན་འགན་འཁུར་དང་བླངས་རྒྱབ་སྐྱོར་ངང་ནས་བྱམས་ལྡན་ཕ་མས་གཙོ་བྱས་པའི་མ་རྒན་རིགས་དྲུག་སེམས་ཅན་ཡོངས་ལ་གནོད་པའི་ལས་སྤང་ཅི་ཐུབ་ཡེད་རྒྱུ་ཕན་ཅི་ཐོགས་བྱེད་རྒྱུ་དེ་ལ་བཀའ་དྲིན་མ་ཆུང་། རང་གི་ངོས་ནས་བཟུང་སྟེ་ད་ནས་སྐྱེ་བའི་ཕྲེང་བ་ཐམས་ཅད་དུ་ནམ་མཁའི་ཁྱབ་ཚད་ཀྱི་མ་རྒན་གཙོ་བྱས་ཟེར་དགོས་འདྲ། ད་ལྟའི་རྩ་བའི་མ་རྒན་གཙོ་བྱས་ནམ་མཁའི་ཁྱབ་ཚད་ཀྱི་མ་རྒན་རིགས་དྲུག་སེམས་ཅན་ཐམས་ཅད་ལ་དྲིན་ལན་ཆོས་ཀྱི་འཁོར་བའི་སྨོན་ལམ་དང་སྐྱབས་འཇུག་ཞུ་བ་ཡིན། ཐུགས་རྗེ་ཆེ།